Hello everyone, welcome to watch my channel. རྡ་ས་བསྟན་པའི་དྲ་ཚོགས་རྣམས་ལ་ཡ་ད་ད་རེས་འདོན་ཐེངས་80་པ་འདིའི་ནང་ལ་ག་རེ་ཞུ་ཡ་ཡོད་ཟེར་ན། ཨ་ནི་ད་ལྟ་ཨོ་སི་ཀྲོ་ལི་ཡ་ནང་ཡོད་པའི་One National Party ཟེར་ཡག་འདི་འདྲས་ཀྱི་ཚོགས་པ་འདིའི་འགན་འཛིན་འདི་ཨ་ནི་ཧན་སན་ཟེར་ཡག་འདི་སླར་ཡང་ཨ་ནི་ཕྱི་མི་གནས་སྤོའི་སྐོར་ལ་ཡ་ཨ་ནི་རྒྱ་མི་ཟེར་བྱས་མིང་བོས་བྱས་སྐྱོན་བརྗོད་བྱས་པའི་དེ་འདྲའི་གནས་ཚུལ་ཞིག་འདུག་འོ་ད་འདི་ཡང་ང་ཚོ་བོད་པ་དང་འབྲེལ་བ་ཏོག་ཙམ་ཡོད་ས་རེད། བྱས་ཙང་འདི་སྙན་སེང་ཞུས་ན་བསམ་སོང་། ཨོ་གླིང་དང་ནིའུ་ཛི་ལན་གྱི་གཡུལ་ས་མདུན་མ་ཞེས་པའི་དྲ་ཚིགས་ཐོག་One National Party ཟེར་བའི་རྒྱལ་ཁབ་གཅིག་གི་ཚོགས་པའི་འགོ་ཁྲིད་ཧན་སན་གྱིས་རྒྱ་མི་ཁོ་ཚོས་རང་ཁྱིམ་དུ་དབྱིན་སྐད་ཤོད་ཀྱི་མེད་པར་སྐྱོན་བརྗོད་བྱས་ཡོད་པ་རེད། རྒྱལ་ཁབ་གཅིག་ཞེས་པའི་སྲིད་དོན་ཚོགས་པ་དེས་དང་པོ་གཞུང་གི་དཔལ་འབྱོར་གནས་སྟངས་སྐྱོ་རུ་ཕྱིན་ནས་ཁང་པའི་གོང་འཕར་བ་དང་ཟོག་གོང་འཕར་ནས་མི་སེར་གྱི་འཚོ་ཐབས་ལ་དཀའ་ངལ་འཕྲད་པར་དམིགས་ཏེ་ཨོ་གཞུང་གི་ཕྱི་མི་གནས་སྤོ་མཚམས་འཇོག་བྱེད་དགོས་པའི་ངོ་རྒོལ་སྐྱོན་འཛུགས་བྱས་པར་མི་མང་གི་རྒྱབ་སྐྱོར་ཆེན་པོ་ཐོབ་ནས་ད་ཆ་གཞུང་འཛིན་ཚོགས་པ་Centre Left Australia Labor Party ཟེར་ཡ་འདི་ཨ་ནི་དབུས་གཡོན་ཕྱོགས་ཀྱི་ཨོ་སི་ཁྲུ་ལི་ཡའི་ངལ་རྩོལ་ཚོགས་པ་དང་ད་ག་ནང་བཞིན་ཨ་ནི་Centre Right Labor National Coalition ཟེར་ཡག་གི་ད་ལྟ་གཡས་ཕྱོགས་དབུས་གཡས་ཕྱོགས་པའི་རང་དབང་རྒྱལ་ཡོངས་མནའ་འབྲེལ་ཚོགས་པ་ཟེར་འདི་ནས་གཉིས་ལ་ཡ་དབང་སྒྱུར་བྱེད་ཀྱི་ཡོད་ཀྱང་ད་ཆ་One National Party ཟེར་ཡག་རྒྱལ་ཁབ་གཅིག་གི་གཡས་ཕྱོགས་ཀྱི་སྲིད་དོན་ཚོགས་པ་དེ་ནི་གོང་གསལ་གྱི་སྲོལ་རྒྱུན་ཚོགས་པ་གཉིས་དང་དཔུང་པ་མཉམ་གཤིབ་བྱེད་ཡག་གི་ཚོགས་པ་ཅིག་ཆགས་ཟིན་ཡོད་པར་བརྟེན། ཚོགས་པ་དེའི་ཁ་ཤུགས་ཆེན་པོ་ཆགས་ཏེ་གཞུང་གི་སྲིད་ཇུས་འཛིན་སྟངས་ལ་ཁ་བསྒྱུར་ཐུབ་ཀྱི་ཡོད་པ་རེད། དེ་ཡང་རྒྱལ་ཁབ་གཅིག་གི་ཚོགས་པ་དེའི་འགོ་ཁྲིད་ཧན་སན་གྱིས་ཕྱི་མི་གནས་སྤོས་པ་ཚོར་ཡང་བསྐྱར་སྐྱོན་འཛུགས་བྱས་པའི་ནང་རྒྱ་མིའི་མིང་བོས་པ་དང་གཞུང་གི་རིག་གནས་སྣ་མང་རིང་ལུགས་ལ་སྐྱོན་བརྗོད་བྱས་ཏེ་ཨོ་སི་ཀྲོ་ལི་ཡའི་ཡུལ་མི་ཨང་དང་པོ་དང་ཕྱི་མི་གནས་སྤོ་བའི་བདེ་དོན་རྗེས་ལ་འཇོག་དགོས་ཞེས་བཤད་ཡོད་པ་རེད། ཉེ་ཆར་ཨོ་གླིང་གསར་འགོད་ལྷན་ཚོགས་སར་ཧན་སན་གྱིས་ཡོངས་གྲགས་ཐོག་བཤད་ཡ་ལ་གལ་ཏེ་རྒྱལ་ཁབ་གཅིག་གི་སྲིད་ཏང་ཚོགས་པ་གཞུང་འཛིན་བྱེད་ཐུབ་པ་ཡིན་ན་ཁོ་ཚོས་ཕྱི་མི་གནས་སྤོ་བརྒྱ་ཆ་75་ཉུང་དུ་གཏོང་གི་ཡིན་ཟེར་མངོན་གསལ་དོད་པོས་བཤད་འདུག་བརྒྱ་ཆ་75་ཟེར་ན་མི་100་ཡོད་པའི་ནང་ནས་མི་75་ཉུང་འཕྲི་བྱ་རྒྱུ་བཤད་པ་ཡོད་རེད། དེ་ཙམ་མ་ཟད་ཡུན་རིང་གཏན་སྡོད་བྱེད་ཆོག་པའི་PR ཞེས་པའི་ཕྱི་མི་ཚོར་ཁང་པ་ཉོ་མི་ཆོག་པ་དང་ས་ཁང་གི་ཚོང་ལས་བྱེད་མི་ཆོག་པ་སོགས་བཤད་པ་མ་ཟད། གལ་ཆེ་ཤོས་ཨོ་སི་ཁྲུ་ལི་ཡའི་གཞུང་གིས་ད་བར་འཛིན་སྐྱོང་བྱེད་པའི་མི་རིགས་དང་རིག་གཞུང་སྣེ་མང་གི་སྲིད་ཇུས་དེར་འགྲིག་མིན་སྐྱོན་བརྗོད་བྱས་པ་དེར་རྩོད་གླེང་ཆེན་པོ་ཡོང་བཞིན་ཡོད་པ་རེད། ད་རེས་ཀྱི་གསར་འགོད་ལྷན་ཚོགས་ཐོག་དེ་སྔའི་ཤོད་ཚུལ་དཔལ་འབྱོར་གནས་སྟངས་སྐྱོ་རུ་ཕྱིན་ནས་ཁང་པའི་གོང་འཕར་བ་དང་ཟོག་གོང་འཕར་ནས་མི་སེར་འཚོ་ཐབས་དཀའ་ངལ་འཕྲད་པ་སོགས་སྐད་ཆ་རྙིང་པ་བསྐྱར་བཤད་ཡང་བཤད་བྱས་ཏེ་མདོ་དོན་ཕྱི་མི་གནས་སྤོ་བའི་གནད་དོན་འདི་ད་ལྟའི་ཆར་ཚབས་ཆེན་པོ་ཆགས་ཚུལ་གྱིས་ཨོ་སི་ཁྲུ་ལི་ཡའི་ཡུལ་མི་ཨང་དང་པོར་འཇོག་དགོས་པ་དང་ཕྱི་མི་གནས་སྤོ་བའི་བདེ་དོན་རྗེས་ལ་འཇོག་དགོས་ཚུལ་ཡང་ཡང་བཤད་དེ། ཁོ་ཚོའི་ཚོགས་པའི་གཞུང་འཛིན་བྱ་རྒྱུའི་གླེང་ཕྱོགས་བཟོ་གི་ཡོད་པ་རེད། གསར་འགོད་ལྷན་ཚོགས་ཐོག་བཤད་པའི་གཏམ་བཤད་གཙོ་བོ་ཞིག་ནི་ཕྱི་མི་གནས་སྤོ་བ་ཁག་ཅིག་ཨོ་གླིང་ལ་སླེབས་ནས་ཡུན་རིང་སོང་ཡང་ཁོ་ཚོས་དབྱིན་སྐད་མ་བརྒྱབ་པར་སོ་སོའི་ཡོང་སའི་ཕ་ཡུལ་གྱི་སྐད་བརྒྱབ་པ་མ་ཟད། ཨོ་གླིང་དུ་འཚར་ལོངས་ཡོང་བཞིན་པའི་བུ་ཕྲུག་ཚོར་རང་སྐད་ཀྱི་བསླབ་ཀྱི་ཡོད་རེད་བཤད་དེ་ཕྱི་མི་གནས་སྤོ་བ་དེ་དག་གི་སེམས་གཏིང་ནས་ཨོ་སི་ཁྲུ་ལི་ཡའི་རིག་གནས་ལ་ངོས་འཛིན་བྱེད་ཀྱི་ཡོད་མ་རེད་ཅེས་བཤད་པ་དང་མཉམ། མངོན་གསལ་དོད་པོས་མི་རིགས་གཉིས་ཀྱི་མིང་བཏོན་ཡོད་པ་ནི་རྒྱ་མི་དང་ཨ་རབ་ཀྱི་མིང་གཉིས་བོས་ཡོད་པ་རེད། ཚང་མས་ཤེས་གསལ་ལྟར་ཨོ་སི་ཁྲུ་ལི་ཡ་ནི་འཛམ་གླིང་ས་ཕྱོགས་གང་ས་ནས་ཕྱི་མི་གནས་སྤོ་བྱེད་པའི་རྒྱལ་ཁབ་ཅིག་ཡིན་པ་དང་། མི་ཧ་ཅང་མང་པོ་ཞིག་རང་ཉིད་ལོ་རྒྱུས་རྒྱུ་མཚན་སྣ་ཚོགས་འདྲ་མིན་ཡོད་པར་བརྟེན་ནས་ཕྱིའི་རྒྱལ་ཁབ་ཅིག་ལ་སྐྱབས་བཅོལ་བ་དང་ཡང་ན་གནས་སྤོ་བྱེད་པའི་སྐབས་གདམ་ག་བྱེད་ཡ་ཡག་ཤོས་འདི་ཨོ་གླིང་ཆགས་ཀྱི་ཡོད། གང་ཡིན་ཟེར་ན་མི་རིགས་མང་ཞིང་རིག་གནས་སྣ་ཚོགས་ཀྱི་དམངས་གཙོའི་རྒྱལ་ཁབ་ཡིན་པ་དེ་རེད། གལ་ཏེ་རང་མི་རིགས་ཀྱི་སྐད་ཡིག་རྒྱབ་མི་ཆོག་པ་དམ་དྲག་བྱས་ན་མི་སུ་ཞིག་ལུང་པ་འདིའི་ནང་རང་གི་མི་ཚེ་སྐྱིད་པོ་བྱས་ནས་སྐྱེལ་ཐུབ་ཀྱི་རེད་པས། གོ་ཐོས་ལ་བར་ལམ་ལོ་10འི་ནང་ཨོ་གླིང་གི་མི་དང་གཉེན་སྒྲིག་བྱས་ཏེ་ས་དེར་ཡུན་རིང་སྡོད་དགོས་བསམ་མཁན་གྱི་མི་མང་པོ་ཅིག་གཞི་རྐང་ད་ལྟ་ཉལ་ཁྲི་གཅིག་སྒང་ནས་ཉལ་ནས་སེམས་པ་ལོགས་ཀ་ཡོད་དུས་མཐའ་མ་ཁ་ཁ་ཆགས་ཏེ་རང་སོ་སོ་ལོགས་ཀ་བྱས་ནས་ཁ་བྲལ་བའི་རྒྱ་མོ་གཙོས་པའི་ཨ་ནི་མི་གྲངས་མང་པོ་ཞིག་ཨོ་སི་ཀྲི་ལི་ཡའི་གཞུང་ནས་མཐོང་མཆན་ཕར་འགྱངས་མ་བྱས་པར་རང་སར་ཕྱིར་ལོག་བྱས་ཡོད་པ་གོ་ཡ་འདུག་གལ་ཏེ་ལོ་ཤས་སོང་བའི་དུས་སྐབས་ཤིག་ལ་རྒྱལ་ཁབ་གཅིག་ཟེར་བའི་སྲིད་དོན་ཚོགས་པ་དེ་གཞུང་འཛིན་ཚོགས་པར་གྱུར་སོང་ན་ཁོ་ཚོས་རྒྱལ་ཁབ་ཡར་རྒྱས་གཏོང་བའི་འཆར་སྣང་འདི་རེད་བསམ་པ་ཞིག་སྟོན་རྒྱུ་མེད་ན་ཡང་ཨོ་སི་ཀྲི་ལི་ཡའི་ཡུལ་མི་མི་སེར་ཨང་དང་པོ་བརྩིས་པའི་ཀུན་སློང་འོག་ནས་བར་ལམ་ཨ་རབ་བམ་ཁ་ཆེའི་མི་འགས་མི་གསོད་ཁྲག་སྦྱོར་གྱི་གནད་དོན་བཟོས་པར་ཁ་བཏགས་ནས་ཕྱི་མི་གནས་སྤོ་བརྒྱ་ཆ་75་ཉུང་འཕྲི་བྱེད་རྒྱུ་མ་ཟད། ད་དུང་ཨོ་སི་ཁྲུ་ལི་ཡའི་གཞུང་ལ་ཐོན་སྐྱེད་ལག་རྩལ་དང་འཛིན་སྐྱོང་ཉམས་མྱོང་ཕུན་སུམ་ཚོགས་པ་དང་འབབ་ཁྲལ་ཕོན་ཆེ་ཕུལ་མཁན་གྱི་བྱེད་པ་ཅན། PR་ཞེས་པའི་ཡུན་རིང་གནས་སྡོད་ཆོག་པའི་ཕྱི་མི་ཚོར་ཁང་པ་དང་ས་ཁང་ཉོ་ཚོང་མ་ཆོག་པའི་སྲིད་ཇུས་ལག་བསྟར་བྱས་ན། ད་ཕན་ཨོ་གཞུང་ནས་མི་རིགས་དང་རིག་གཞུང་སྣེ་མང་གི་ལམ་སྲོལ་སྲིད་ཇུས་འདི་དང་འགལ་འཛོལ་ཕྱིན་པ་ཙམ་མ་ཟད། ཨོ་སི་ཁྲུ་ལི་ཡའི་མང་གཙོ་དང་རིག་གཞུང་སྣེ་མང་འདུས་པའི་བསམ་པའི་དཔལ་ཡོན་ལ་དོ་ཕོག་ཡོང་རྒྱུ་ཨ་ཅང་ཅང་། རྒྱལ་ཁབ་ཀྱི་འཛུགས་སྐྲུན་དང་གཞུང་གི་འབབ་ཁྲལ་ཡོང་འབབ་ལ་དོ་ཕོག་འཐེན་རྒྱུ་ཡིན་པ་ཤོད་མི་དགོས་པ་རེད། དེ་འདྲ་སོང་ཙང་ཨོ་སི་ཁྲུ་ལི་ཡའི་གཞུང་འཛིན་ཚོགས་པ་དང་ཚོགས་པ་གཞན་ཡིན་ནས་ཀྱང་རྒྱལ་ཁབ་ཀྱི་ཁེ་ཕན་དང་ད་ཕན་ལག་ལེན་བསྟར་བཞིན་པའི་མི་རིགས་དང་རིག་གཞུང་སྣེ་མང་གི་སྲིད་ཇུས་མུ་མཐུད་མཇུག་སྐྱོང་བྱེད་པ་དང་མཉམ། ཕྱི་མི་གནས་སྤོའི་ལས་དོན་ཐོག་ཞིབ་བཤེར་འཐུས་ཤོར་ཕྱིན་པ་དང་མི་འགའ་རེ་བྱེད་དུས་ཐལ་དྲགས་པ་ཡང་ན་ཁྲིམས་འགལ་བྱས་པ་སོགས་ལ་ཁ་གཡར་ནས་ཁྲིམས་སྲུང་ཚུལ་ལྡན་གྱི་མི་མང་ཆེ་བ་ཉ་དང་ཉུང་མ་སྤྲད་པ་ཡིན་ན། ཨ་ནི་དགེ་ལས་སྐྱོན་ཆེ་བ་ཡོང་སྲིད་པ་རེད། ལར་ནས་རང་ཁྱིམ་དུ་རང་མི་རིགས་ཀྱི་སྐད་ཡིག་ལོངས་སུ་སྤྱད་པ་དེ་ཨོ་གླིང་གི་རིག་གནས་ལ་ངོས་འཛིན་མ་བྱས་པ་དང་འབྲེལ་བ་བཟོ་མི་ཐུབ། རྒྱུ་མཚན་ནི་ཨོ་སི་ཁྲུ་ལི་ཡ་ནི་དང་པོ་ནས་ཕྱི་མི་གནས་སྤོས་བྱས་ཏེ་མི་རིགས་མང་བ་དང་རིག་གནས་མང་ཞིང་བསམ་པའི་དཔལ་ཡོན་དར་བའི་སྣེ་མང་གི་སྤྱི་ཚོགས་ཤིག་གྲུབ་ཡོད། སོང་ཙང་རྒྱལ་ཁབ་གཅིག་གི་སྲིད་དོན་ཚོགས་པ་ནང་ཁུལ་ནས་ཀྱང་། ཕྱི་མི་གནས་སྤོ་བ་ཚོས་དང་ཐོག་ཨོ་གླིང་དུ་གནས་སྤོ་བྱས་ཚར་རྗེས་ཨོ་གླིང་གི་རིག་གནས་ཨང་དང་པོར་འཇོག་དགོས་པ་དང་དེ་ནས་རང་མི་རིགས་ཀྱི་རིག་གནས་སྲུང་བརྩི་བྱེད་དགོས་པ་རེད་ཟེར་བའི་བསམ་ཚུལ་འཛིན་མཁན་ཡང་མང་པོ་ཡོད་པ་རེད། གལ་ཆེ་ཤོས་ཤིག་ལ་ད་ལྟའི་གཞུང་འཛིན་ཚོགས་པའི་སྲིད་བློན་ཨ་ཐོ་ནི་ཨ་པ་ནི་སི། One National Party ཟེར་བའི་སྲིད་དོན་ཚོགས་པའི་འགོ་ཁྲིད་ཧན་སན་གྱི་ཤོད་ཚུལ་དེས་ཨོ་གླིང་གི་མི་རིགས་མང་ཞིང་སྣེ་མང་རིག་གནས་ཀྱི་སྤྱི་ཚོགས་ཁ་བྲལ་བཏང་ནས་ཟང་ཟིང་བཟོ་གི་ཡོད་རེད་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། One National Party ཟེར་བའི་སྲིད་དོན་ཚོགས་པའི་འགོ་ཁྲིད་ཧན་སན་གྱིས་ཕྱི་མི་གནས་སྤོའི་ཐད་ཡང་སྐོར་བསྐྱར་སྐོར་གྱིས་མི་འདོད་པའི་བསམ་ཚུལ་ཤུགས་ཆེ་གླེང་གི་ཡོད་ན་ཡང་། རྒྱལ་ཁབ་ཡར་རྒྱས་གཏོང་རྒྱུའི་འཆར་སྣང་དང་སྲིད་ཇུས་འཛིན་སྟངས་སྐོར་མི་རྣམས་བློ་འགུག་པའི་ཤོད་ཚུལ་འདི་རེད་བསམ་པ་ཞིག་མེད་དུས། མ་འོངས་གཞུང་འཛིན་ཆགས་ཟིན་པའི་ལམ་ཐག་ཧ་ཅང་རིང་པོ་ཡིན་པ་གསལ་པོ་རེད། ཨ་ནི་གསན་གཟིགས་གནང་བར་བཀའ་དྲིན་ཆེ། དགའ་རྟགས་དང་བརྒྱུད་སྐུར་མཆན་འགོད་གནང་རྒྱུ་མ་བརྗེད་པ་ཞུ།